རྣམ་པ་ལྷན་རྒྱས་ཁམས་བཟང་། ང་ཟུར་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་མུ་མཐུད་ནས་དབྱིན་ཇིའི་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་གཞི་དེ་གི་མིང་ལ་མེད་ཐབས་མེད་པའི་དབྱིན་ཇིའི་བརྡ་སྤྲོད་ཟེར་བ་དེ་རེད། དེ་ནས་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་དེབ་འདིའི་གི་ཚན་པ་ཡུ་ནིཊ་53་ལ་སླེབས་དུས་ཡུ་ནིཊ་53། ད་བར་དུ་ང་ཚོས་52་བར་དུ་ཆ་ཚང་ཁྲིད་ཟིན་པ་རེད། དེ་ནས་ད་དེ་རིང་གི་སློབ་ཚན་འདིའི་ནང་ལ་ཁ་སང་གོང་གི་སློབ་ཚན་ཚན་པ་གཉིས་ཁྲིད་ཟིན་པ་དེའི་ནང་ཚན་པ་གཉིས་པ་52་དེ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་དེ་རིང་གི་སློབ་ཚན་འདི་ལྷག་པར་དུ་ང་ཚོ་ཚིག་want་ཟེར་དང་འབྲེལ་བ་ཡོད་པའི་ཚིག་དེ་བོད་སྐད་ནང་ལ་ཏོག་ཙམ་ཚིག་དེ་རང་འགྲེལ་བཤད་རྒྱག་ཡང་ཏོག་ཙམ་སྟབས་བདེ་བོ་མི་འགྱུར་འགྲོ་གི་འདུག་ད་ཡིན་ན་ཡང་དབྱིན་ཇིའི་འགྲོ་སྟངས་ཅིག་ཡོད་རེད་བ། བརྡ་སྤྲོད་ཀྱི་འགྲོ་སྟངས་དེ་སྟབས་བདེ་བོ་རེད། ང་ཚོ་བརྒྱུད་པ་དེ་ཚོ་ལ་བལྟས་པ་ཡིན་ན་དམིགས་བསལ་གྱི་ཨ་ནི་ཅིག་མགོ་མི་ཚོས་དགོས་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། དེ་རེད། ད་དེ་རིང་གི་སློབ་ཚན་དེའི་ནང་ལ་ག་རེ་རེད་ཟེར་བ་ན། ང་ཚོ་འགྲོ་ལུགས་འགྲོ་སྟངས་འདྲ་བོ་དབྱིན་ཇིའི་སྐད་ཆ་བཤད་སྟངས་གཉིས་བཟོ་འདྲ་ཅིག་སྦྱང་ཡ་རེད། ད་དེ་ག་རེ་རེད་ཟེར་བ་ན། I want you to, I told you to ཟེར་བ་དེ་རེད། ད་ཕྱི་མ་དེ་ལ་I told you to ཟེར་བ་དེ་ང་ཚོ་བོད་སྐད་ནང་ལ་འགྲེལ་བཤད་རྒྱག་ཡ་དེ་སྟབས་བདེ་བོ་འདུག་ངས་ཁྱོད་རང་འདི་འདྲ་ཅིག་བྱེད་ཤོག་ལབ་པ་ཡིན། འདི་འདྲ་ཅིག་མ་བྱེད་ལབ་པ་ཡིན་ཟེར་བ་དེ་རེད། དེ་ལ་told་ཟེར་བ་དེ་ང་ཚོ་བཤད་པ་སྐད་ཆ་ལབ་པ་ལ་གོ་དགོས་རེད་བ། དེ་རེད། དེ་སྟབས་བདེ་བོ་འདུག་ད་ཡིན་ན་ཡང་want་ཟེར་བའི་གི་ཚིག་དེ་ཁ་སང་གོང་ལ་ངས་འགྲེལ་བཤད་བརྒྱབ་པ་རེད། དབྱིན་ཇི་གི་ཚིག་གཉིས་ཡོད་རེད། want་ཟེར་བ་གཅིག་དང་need་ཟེར་བ། need་ཟེར་བ་དེ་དགོས་མཁོ་ཤུགས་ཆེན་པོ་ཡིན་པ། want་ཟེར་བ་དེ་རྒྱུན་ལྡན་སྤྱིར་བཏང་གི་དགོས་མཁོ་སོགས་ལ་གཅིག་གོ་དགོས་རེད། ད་དེ་རིང་གི་འདིའི་ནང་ལ་ག་རེ་ཡང་want་ཟེར་དུས་ཙམ་པ་ལ་ཁྱོད་རང་ཡིན་གཅིག་མིན་གཅིག་འདི་འདྲ་ཅིག་དགོས། འདི་འདྲ་ཅིག་བྱེད་དགོས་ཟེར་དེ་རང་ཆགས་ཀྱི་ཡོད་མ་རེད། ད་ཅིག་འདི་འདྲ་ཅིག་ཡོང་ན་བསམ་གི་འདུག་འདི་འདྲ་ཅིག་བྱུང་ན་བསམ་གི་འདུག་ཟེར་སྦྱོར་བ་དེའི་བཟོ་འདྲ་ཅིག་ད་བཤད་མཁན་མི་གི་གང་ཟག་དེ་གི་གནས་སྐབས་དང་བསྟུན་ནས་ཅིག་གོ་བ་འདྲ་བོ་བླངས་པ་ཡིན་ན་ནི་སྟབས་བདེ་བོ་ཡོད་རེད། དེ་ང་ཚོ་དེ་མར་རིམ་པ་བྱས་ནས་ཅིག་བལྟས་པ་ཡིན་ན། ད་དང་པོ་ང་ཚོ་འདི་གི་ག་རེ་ཟེར་དེ་པར་རིས་དེ་ལ་ཅིག་ལྟ་ཡ། པར་རིས་དེ་ནང་ལ་ག་རེ་ཟེར། བུ་མོ་དེ་གི་སྐད་ཆ། I am going. ང་འགྲོ་གི་ཡིན་ལབ་སོང་མོ། I am going. ང་འགྲོ་ཡ་ཡིན་ཟེར་བ་དེ་རེད། བུ་དེ་གི་སྐད་ཆ་ག་རེ་ཟེར། Please don't go. མ་འགྲོ་ཟེར་བ་དེ་རེད། ད་དེ་ལབ་དུས་ཙམ་པ་ལ་བུ་མོ་དེ་འགྲོ་སྙིང་བྲོ་བསྡད་ཤག་ཨ་ནི་བུ་དེ་འགྲོ་སྙིང་བྲོ་གི་མི་འདུག་བུ་དེ་གིས་བུ་མོ་དེ་མ་སོང་ན་བསམ་དེ་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་དང་འབྲེལ་བའི་གི་གནས་སྟངས་འདི་དང་འབྲེལ་བའི་དབྱིན་ཇིའི་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། want་ཟེར་བའི་ཚིག་དེ་བེད་སྤྱོད་བཏང་ནས་ང་ཚོ་ག་འདྲ་རེད་ཤག་ཅིག་བལྟས་པ་ཡིན་ན་ཟུར་གྱི་བརྒྱུད་པ་དེ་ཚོ་ལ། The woman wants to go. བུ་མོ་དེ་འགྲོ་སྙིང་བྲོ་བསྡད་ཤག་ཟེར། The woman་ཟེར་དུས་ཙམ་པ་ད་ལྟ་བུ་མོ་ག་རེ་ལ་གོ་དགོས་རེད། བུ་མོ་འདི་སྟོད་ཐུང་སེར་པོ་གོན་དེ་གི་བུ་མོ་འདི་ལ་རང་གོ་རེད། གང་ཟག་བྱེ་བྲག་པ་གཏོང་གི་རེད་བ། The་ཟེར་བ་དེ་ད་ལྟ་The woman wants to go. མོ་འགྲོ་སྙིང་བྲོ་བསྡད་ཤག་ཟེར་བ་དེ་རེད། ཁ་སང་ང་ཚོ་སློབ་ཚན་གོང་མ་དེའི་ནང་ལ་ཚིག་want་ཟེར་བའི་ཚིག་དེ་བྱས། དེ་གི་རྗེས་ལ་to་ཟེར་བའི་མིང་ཕྲད། དེ་གི་རྗེས་ལ་བྱ་ཚིག་go་ཟེར་བ་ལྟ་བུ་ཅིག་ཡོད་རེད། བྱ་ཚིག་ག་རེ་བརྒྱབ་ན་འགྲིག་གི་རེད། དེ་ལབ་དུས་ཙམ་པ་ངས་འགྲོ་སྟངས་ག་རེ་བཤད་སོང་། བྱ་ཚིག་གཅིག་བེད་སྤྱོད་བཏང་། དེ་གི་རྗེས་ལ་to་ཟེར་བའི་གི་ཕྲད་དེ་བེད་སྤྱོད་བཏང་། དེ་གི་རྗེས་ཀྱི་བྱ་ཚིག་དེ་ག་དུས་ཡིན་ན་90%་ཅིག་ནི་དུས་གསུམ་སྤྱིར་བཏང་བ་ཡོང་གི་རེད་ལབ་སོང་བ། དེ་རེད། ད་ག་རང་དེ་ལ་སླེབས་སོང་། The woman wants to go. མོ་འགྲོ་སྙིང་བྲོ་བསྡད་ཤག་ཟེར་བ་དེ་རེད། དེ་ནས་དེ་ལ་དོ་སྣང་སྤྲད་དགོས་གཞན་པ་ཅིག་ག་རེ་ཟེར་ན། want་ཟེར་བའི་གི་ཚིག want་ཟེར་བའི་གི་བྱ་ཚིག་འདི་འདི་ལ་I want་ཟེར་དུས་ཙམ་པ་ལ་WANT་རེད་འདུག want། བྱེད་པ་པོ་སུ་རེད་ཤག I་ཟེར་བ་དེ་རེད་འདུག་ད་འདི་གི་བརྒྱུད་པ་འདི་ནང་ལ་the woman་ཟེར་བ་དེ་རེད་འདུག woman་ཟེར་དུས་ཙམ་པ་བུ་མོ་གཅིག་རང་གོ་ཡ་རེད། wants་ཟེར་བ་དེ་འདི་ག་ནང་དེ་ལ་ཚིག་དེ་S་ཅིག་ཐུ་བ་སླེབས་སོང་། ད་འདི་ང་ཚོ་འགྲོ་སྟངས་དེ་ཚང་མ་སྦྱངས་ཟིན་པ་རེད། wants་ཟེར་བ་དེ། She, he, it་ཡིན་པ་ཡིན་ན་བྱེད་པ་པོ། subject་གལ་སྲིད་she, he, it་ཡིན་པ་ཡིན་ན་ནི་ང་ཚོ་ཚིག་S་ཟེར་བ་དེ་སྣོན་དགོས་པ་རེད། ད་དེ་ཡིན་གཅིག་མིན་གཉིས་རྣམ་པ་ཚོ་སེམས་ནང་ཉར་དགོས་ཤེས་དགོས་དཔེ་གལ་ཆེན་པོ་རེད། ད་འདི་སྟབས་བདེ་བོ་རེད། ཡིན་ན་ནོར་འཁྲུལ་ཡང་འདི་ནས་དཔེ་ཡོང་དགོས། ད་ང་ཚོ་སྦྱངས་ཟིན་པ་རེད། ཡིན་ན་ངས་འདི་གལ་པོ་ཆེ་གི་ནན་ཏན་གྱི་ཆེད་དུ་ཡང་མཚམས་མཚམས་ལ་འདི་འདྲ་དྲན་གསོ་ཞིག་གནང་བསམ་སོང་། དེ་རེད། ད་the woman wants to go. མོ་འགྲོ་སྙིང་བྲོ་བསྡད་ཤག་ཟེར་བ་དེ་རེད། དེ་བདེན་པ་རེད་བ། སྐད་ཆ་དེ་ལ་མོ་རང་གིས་དེ་ལ་སྐད་ཆ་བཤད་སོང་། I am going་ཟེར་བ་དེ། དེ་རེད། ད་དེ་ནི་བུ་དེ་ཡང་བུ་མོ་དེ་མ་སོང་ན་བསམ་གྱི་འདུག The man doesn't want the woman to go. མི་དེ་གིས་ཕོ་གསར་དེ་གིས་བུ་མོ་དེ་མ་སོང་ན་བསམ་གྱི་འདུག་མ་འགྲོ་བྱེད་རོགས། མ་སོང་ན་བསམ་གྱི་འདུག་ནི་འདུག་རོགས་བྱེད་ན་བསམ་གྱི་འདུག་ཟེར་དེ་རེད་བ། བྱས་ཙང་ད་དེ་ལ་ཚིག་want་ཟེར་བའི་ཚིག་དེ་བེད་སྤྱོད་བཏང་དུས་ཙམ་པ་ལ་བོད་སྐད་ནང་ལ་འདི་ག་འདྲ་བཤད་དགོས་ཟེར། The man doesn't want the woman to go. བུ་དེ་གིས་བུ་མོ་དེ་མ་སོང་ན་བསམ་གྱི་འདུག་ཟེར་དེ་རེད་བ། བྱས་ཙང་want་ཟེར་དེ་ལ་དེ་རིང་ཡང་ཅིག་ཁ་ཐུག་ང་ཚོ་བོད་སྐད་ཀྱི་དགོས་དང་ཅིག་འདོད་ཟེར་དེ་བསྒྱུར་ན་ཡང་ཞེ་དྲག་སྟབས་བདེ་བ་མི་འགྱུར་འགྲོ་ཡི་འདུག་སྤྱིར་བཏང་ག་རེ། བུ་དེ་གིས་བུ་མོ་དེ་ མ་སོང་ན་སྡུག་གི་འདུག་ཟེར་དེ་འདྲའི་འདྲ་བོ་ཅིག་ལ་ཡང་བསྒྱུར་ན་འགྲིག་གི་འདུག་དེ་རེད། He wants her to stay. མོ་ཁོ་མོ་རང་དེ་བསྡད་ན་བསམ་གི་འདུག་ཟེར། མོ་དེ་ཁོ་གིས་ཨ་ནི་མོ་འདུག་ག་རེ་ཟ། stay ལབ་ཙམ་པ་བསྡད་པ་རེད་བ། བསྡད་ན་བསམ་གི་འདུག་བསྡད་དགོས་གི་འདུག་ཟེར་གྱི་དེ་འདྲའི་བཟོ་འདྲ་ཅིག་ལབ་ན་འགྲིག་གི་འདུག་དེ་རེད། བྱས་ཙང་ད་want ཟེར་བའི་གི་ཚིག་འདི་བོད་སྐད་ནང་ལ་ཕར་འགྲེལ་བཤད་བྱེད་དུས་ཙམ་པ་ལ་དེ་སྟབས་བདེ་བོ་མི་འདུག་བཟོ་འདྲ་འདུག་དོན་དག་དེ་ག་རེ་རེད། The man doesn't want the woman to go. བུ་དེ་གིས་བུ་མོ་དེ་མ་སོང་ན་བསམ་གི་འདུག He wants her to stay. མོ་ཁོ་བསྡད་ན་བསམ་གི་འདུག་ཟེར་དེ་རེད་བ། དེ་འོ་དེ་ལ་ག་ལབ་ཤག We say. We ཟེར་བ་ད་ཨིན་ཇི་ཁོ་རང་ཚོ་གོ་ཡ་རེད། ང་ཚོ་གི་སྐད་ཆ་འདི་འདྲ་བཤད་གི་རེད་ད་ཟེར་དེ་རེད། བཤད་སྟངས་སྒྲོམ་གཞི་འདྲ་བོ་ཅིག་ཡོད་རེད་བ། དང་པོ་དེ་ག་རེ་ཤག I want. ངས་ཅིག་བྱུང་ན་བསམ་གི་འདུག་དགོས་ན་བསམ་གི་འདུག་ཅེས་པ་དེ་རེད། ད་ག་རེ་ཤག་དེའི་རྗེས་ལ། You, somebody, Sarah ག་རེ་ལབ་ན་འགྲིག་གོ། ཞབས་ཡིག་ཡོད་རེད་སོགས་པ་ཡོད་རེད་བ་དེ། དེ་ནི་to do something བྱ་བ་གང་རེ་ཡིན་ན་ཅིག་བྱེད་པ། ད་དཔེར་ན། I want you to do something for me. ངས་ཁྱོད་རང་ང་ལ་རོགས་པ་འདྲ་བ་ཅིག་བྱེད་དགོས་ཀྱི་འདུག་ཟེར་རྒྱུ་ར་དེ་རེད། I want somebody to do something for me. མི་གང་རུང་ཅིག་ང་ལ་རོགས་པ་བྱེད་དགོས་འདུག I want Sarah to do something for me. Sarah གིས་ང་ལ་རོགས་པ་བྱེད་དགོས་འདུག་ཟེར་བ་ཡ་དེ་ནས་ཡིན་ལ་གོ་གི་རེད། དེ་ནས་འོག་གི་བརྒྱུད་པ་དེ་ཚོ་ལ་བལྟས་པ་ཡིན་ན། I want you to be happy. I want you to be happy. I want you to be happy. ང་ཁྱོད་རང་སྐྱིད་པོ། ངས་ཁྱོད་རང་སྐྱིད་པོ་བྱུང་ན་བསམ་གི་འདུག་ཟེར། I want you གཅིག་པུ་ལབ་པ་ཡིན་ན། To be happy ཟེར་བ་དེ་མེད་པ་བྱས། I want you ལབ་དུས་ལ་ང་ཁྱོད་རང་དགོས་ཀྱི་འདུག་ཟེར་བ་དེ། ད་དཔེར་ན་བུ་དང་བུ་མོ་བརྩེ་བ་དང་འབྲེལ་བའི་སྐད་ཆ་འདྲ་བཤད་ན། I want you, I need you ཟེར་རྒྱུ་ར་ང་ཚོ་གཞས་ཚིག་དེ་འདྲའི་ནང་ལ་ཡོང་གི་རེད། ད་དེ་ལ་to be happy ཟེར་དུས་ཙམ་པ་ལ་ག་རེ་རེད། མདུན་གྱི་want དེ་མི་གཅིག་པུ་དགོས་ཡ་མ་ཡིན་པ་བྱས་ག་རེ་བྱ། I want you to be happy. ང་ཁྱོད་རང་སྐྱིད་པོ་བྱུང་ན་བསམ་གི་འདུག་ཟེར་དེ་རེད། འདི་འདྲའི་ལབ་ན་འགྲིག་གི་མ་རེད་ད་ཟེར་བ་དེ། དེ་ལ་ཁུག་ཆུང་ནང་ལ་ག་རེ་བྱ། Not I want that you are happy. སྐད་ཆ་འདི་འདྲ་བཤད་ན་འགྲིག་གི་མ་རེད། ནོར་བ་རེད་ཟེར་དེ་རེད། དེ་ནི་they didn't want anybody to know their secret. They ཟེར་བ་དེ་ཁོ་ཚོ་ཟེར་བ་དེ་ར། གཅིག་བྱས་ན་མི་གཉིས་གསུམ་ཟེར་ག་རེ་ཡིན་ན་འགྲིག་ར། They didn't want anybody to know their secret. ཁོ་གཉིས་མི་སུ་གཅིག་ཁོ་རང་ཚོ་ཁོ་གཉིས་ཀྱི་ཡིན་ནི་གསང་བ་དེ་མ་ཤེས་ན་བསམ་གི་ཡོད་རེད། ཤེས་སྙིང་བྲོ་གི་ཡོད་མ་རེད་ཟེར། They didn't want anybody to know their secret. Secret ཟེར་བ་དེ་གསང་བ་རེད་བ། Do you want me to lend you some money? ཁྱོད་རང་ངས་ཁྱོད་ལ་སྒོར་མོ་གཡར་དགོས་ཀྱི་འདུག་གས་ཟེར་བ་དང་། Lend ཟེར་བ་དེ་ག་རེ། སྒོར་མོ་གཡར་བ། Do you want me? ཁྱོད་རང་ང་དགོས་ཀྱི་འདུག་གས། ག་རེ་ལ་དགོས་ཀྱི་འདུག To lend you some money. ཁྱོད་རང་ལ་སྒོར་མོ་གཡར་དགོས་ཀྱི་འདུག་གས་ཟེར་བ་ཅིག་རེད་བ། དེ་རེད་འགྲོ་སྟངས། We would like in the same way. We use would like in the same way. ད་ང་ཚོ་ག་རེ་བཤད་ཤག་ཡང་ཨིན་ཇི་ཁོ་རང་ཚོ་we use ཟེར་དུས་ང་ཚོ་སྐད་ཆ་འདི་འདྲ་བཤད་ཀྱི་རེད། བེད་སྤྱོད་འདི་འདྲ་བཏང་གི་རེད་ད་ཟེར། ག་རེ་རེད་ཤག་བེད་སྤྱོད་བཏང་ཡ་འདི་would like. ད་ང་ཚོ་would like ཟེར་བ་གི་ཚིག་འདི་མང་པོ་ཅིག་སྦྱངས་ཟེར་བ་ར་གང་ལ། Would you like to do this ཟེར་རྒྱུ་རོ་དེ་སོང་། In the same way. ཨ་ནི་སྐད་ཆ་བཤད་སྟངས་གཅིག་པ་གཅིག་རྐྱང་ང་ཚོ་འགྲོ་སྟངས་དེ་བེད་སྤྱོད་བཏང་རེད་ཟེར་བ་དེ། དཔེར་ན། Would you like me to lend you some money? ཨ་ནི་ཁྱོད་རང་ངས་ཁྱོད་རང་ལ་སྒོར་མོ་གཡར་དགོས་ཀྱི་འདུག་ཟེར་དེ། བྱས་ཙང་གང་གི་ཨ་ནི་Do you want me to lend you some money ཟེར་ཡ་དང་གཅིག་འདིའི་འོག་དེ་ལ་Would you like me to lend you some money? བཤད་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བ་དེ། དེ་ཆགས་སོང་དེ་རེད། དེ་ནི་ང་ཚོ་འདིའི་འོག་གི་ཚན་པ་B དེ་ལ་བལྟས་པ་ཡིན་ན། We also use this structure with. Structure ལ་ཟེར་དུས་མ་སྒྲོམ་གཞི་རེད། ད་ང་ཚོ་གི་ཡང་ཨིན་ཇི་ཁོ་རང་ཚོ་ལ་འོ་ར་we ཟེར་དུས་ཙམ་པ་ལ་ང་ཚོ་ཡང་སྒྲོམ་གཞི་འདི་བེད་སྤྱོད་བཏང་ནས་སྐད་ཆ་བཤད་སྟངས་འདི་འདྲ་ཡོད་རེད་ད་ཟེར། With ཟེར་དུས་ཙམ་པ་ག་རེ། ནི་གོང་འོག་གི་ཚིག་དང་གཅིག་སྒྲོམ་གཞི་དེ་ཚོ་ཚང་མ་ལ་གོ། སྒྲོམ་གཞི་འདི་འདྲའི་ནང་ལ་ང་ཚོ་སྐད་ཆ་འདི་འདྲའི་འདི་འདྲའི་བཤད་ཀྱི་རེད་ད་ཟེར་བ། ད་འདི་གི་སྒྲོམ་གཞི་འདྲ་བོ་དེ་འདི་ལ་བཀོད་བཞག་ད་འདི་གི་སྒྲོམ་གཞི་དེ་སྐད་ཆ་བཤད་སྟངས་ཀྱི་གོ་རིམ་འདྲ་བོ་ཅིག་ཡོད་རེད་བ། ཚིག་གི་སྒྲིག་སྟངས་གོ་རིམ་དེ་རེད། ད་དང་པོ་དེ་ལ་ང་ཚོ་འདི་གི་བྱ་ཚིག་འདི་ཚོ་ཅིག་སྦྱང་བ་ཡིན་ན། Ask ཟེར་བ་དེ་སྐད་ཆ་དྲི་བ་རེད། Tell ཟེར་བ་དེ་སྐད་ཆ་བཤད་པ་ལབ་པ། Advise ཟེར་བ་དེ་ནི་ག་རེ་ཟ། ལམ་སྟོན་བྱེད་པ་དང་དེ་འདྲའི་གོ་ན་འགྲིག་གི་རེད། Expect ཟེར་དུས་ཙམ་པ་ལ་རེ་སྒུག་བྱེད་པ། Persuade ཟེར་དུས་ཙམ་པ་ལ་མི་གཅིག་བློ་ཁ་བསྒྱུར་བ། དེ་འདྲས་ཅིག་གལ་སྲིད་མ་ཅིག་ལས་ཀ་ཅིག་བྱེད་སྙིང་བྲོ་གི་མེད་པ་ན་རྒྱུ་མཚན་མང་པོ་ཅིག་དྲངས་ནས་ཁོ་དེ་འདྲས་བྱེད་བཅུག་པ་ཅིག་ཡོད་རེད། དེ་ཊི་ཆི་ཟེར་དུས་ན་ཡི་གེ་དང་དེ་ལ་སོགས་པ་བསླབ་པ་ལ་གོ་དགོས་རེད་བ། དེ་བྱས། དེ་ནས་དེ་ལ་ག་རེ་རེད་ཤག་སྒྲོམ་གཞི་དེ་བྱ་ཚིག་ཅིག་དགོས་ཀྱི་རེད། དེ་གི་རྗེས་ལ་པ་ལ་སི་ཟེར་དུས་མ་སྡོམ་ཟེར་བ་ར། སམ་བ་ཌི་བྱ་བའི་ཡུལ་མི་གཅིག་གང་རུང་དགོས་ཀྱི་རེད། དེ་ནས་ག་རེ་དགོས་ཀྱི་འདུག་ཊུ་ཟེར་བའི་བྱ་ཚིག་དེ་དགོས་ཀྱི། པི་རི་པོ་ཟི་ཤན་ཕྲད་དེ་དགོས་ཀྱི་རེད་ལབ་དོ། དེ་ནས་ག་རེ་ཞིག་ད། བཅུ་པ་དང་པོ་དེ་སུ་ཟེར་བ་དེ་རེད། Sue asked a friend to lend her some money. སུ་ཟེར་བའི་སྐྱེ་དམན་དེ་གིས་ ask a friend to lend her some money. མོ་རང་གི་གྲོགས་པོ་ཞིག་ལ་མོ་ལ་སྒོར་མོ་དེ་གཡར་རོགས་ལབ་སོང་། སྐད་ཆ་དྲིས་སོང་ཟེར་བ། དེ་ལ་ཨ་སི་ཀ་ག་རེ། ད་ཅིག་རོགས་ལབ་པ། སོ་སོ་ལ་རོགས་པ་འདི་འདྲ་ཅིག་བྱེད་རོགས་ཟེར་བ་དེ་ལ་གོ། མཚམས་མཚམས་ལ་ཡང་ཨ་སི་ཀ་ཟེར་ན་ང་ཚོ་སྐད་ཆ་དྲི་བ་རེད། He asked me a question. ཁོ་ང་ལ་དྲི་བ་ཅིག་དྲིས་སོང་ཟེར་བ་དེ་རོ། ད་དེ་རིང་དེ་ལ་ག་རེ། Ask a friend to lend her some money. སྒོར་མོ་གཡར་རོགས་ལབ་སོང་ཟེར་ལ་གོ་ན་འགྲིག་རེད། I told you to be careful. ངས་ཁྱོད་ལ་ག་རེ་ལབ་ཡིན་ལབ་སོང་། Told ཟེར་བ་དེ་ང་ཚོ་ཊེལ་གྱི་འདས་ཚིག་རེད་བ། I told you. ངས་ཁྱོད་ལ་ལབ་ཡིན། ག་རེ་ལབ་ཡིན་ཟེར། To be careful. གཟབ་གཟབ་བྱས་ན་ནི་ཤེས་ཡིན་ཟེར་བ་དེ་རེད། What do you advise me to do? What do you advise me to do? བྱ་བའི་ཡུལ་དེ་མི་སོ་སོ་ལ་ཆགས་སོང་། བྱེད་པ་པོ་དེ་སུ་རེད་ཤག You. ཁོ་རེད་དོ། ཁྱོད་ཀྱིས་ང་ལ་ད་ལས་ཀ་ག་འདྲ་ཅིག་བྱེད་དགོས་མིན། ག་རེ་བྱེད་དགོས་མིན། ཨ་ནི་ལམ་སྟོན་ག་རེ་གནང་ཡ་ཡིན་ཟེར་བ་དེ། What do you advise me to do? ད་ངས་ག་རེ་བྱེད་དགོས་རེད། ང་ལ་ལམ་སྟོན་གནང་རོགས་གྱིས་ཟེར་བ་དེ་རེད། I didn't expect them to be here. I didn't expect them to be here. ངས་ག་རེ་བསམ་བློ་འཁོར་མ་སོང་ཟེར་བ་དེ། ཨེགས་པེག་ཟེར་བ་དང་བསམ་བློ་འཁོར་བ། ཨ་ནི་འདི་འདྲ་ཅིག་བྱུང་གི་རེད་བསམ་པ་དེ་འདྲའི་ལ་གོ་ན་འགྲིག Them to be here. ཁོ་ཚོ་འདི་ལ་ཡོང་གི་རེད་བསམ་མ་སོང་ཟེར་བ་དེ་རེད། I didn't expect them to be here. ཁོ་ཚོ་འདི་ལ་ཡོད་རེད་བསམ་མ་སོང་ཟེར་བ་དེ་རེད། ཁོ་ཚོ་འདི་ལ་ཡོད་པ་རེད་འདུག་སླེབས་བསྡད་པ། We persuaded Gary to come with us. ང་ཚོས་གེ་རི་ང་ཚོ་མཉམ་དུ་ཡོང་ཡ་ལ་ཨ་ནི་པར་སུ་ཨེ་ཌི་བྱས་ཡིན་ཟེར་བ་དེ། ཁོ་དང་པོ་ཡོང་སྙིང་བྲོ་གི་མི་འདུག་ཡིན་ན་ཡང་ང་ཚོ་ཤུགས་ཨ་ནི་རྒྱུ་མཚན་མང་པོ་ཞིག་དྲངས། དཔེར་ན་ཁ་ལག་ཟ་ག་འགྲོ་ཡ་ཡིན་པ་ན་ཁ་ལག་ཞིམ་པོ་ཡོད་རེད། ཟ་ཁང་སྐྱིད་པོ་ཡོད་རེད་ཟེར་གྱི་ཡོད་རེད་བ། དེ་སོང་ན་པར་སུ་ཨེ་ཌི་བློ་ཁ་བསྒྱུར་ཡིན་ཟེར་བ་དེ་རེད། I am teaching my brother to swim. ངས་ང་རང་གི་སྤུན་མཆེད་དེ་ནི་ཆུ་ག་འདྲ་རྐྱལ་དགོས་མིན་བསླབ་བསྡད་ཡོད། ཆུ་རྐྱལ་ཡ་བསླབ་བསྡད་ཡོད་ཟེར། I'm teaching my brother to swim. བྱས་ཙང་འགྲོ་སྟངས་ཀྱི་སྒྲོམ་གཞི་འདྲ་བོ་དེ་ག་རེ་རེད་ཤག་དང་པོ་དེ་ལ་བྱེད་པ་པོ་གཅིག་ཡིན་འདུག་བ། དེ་ན་ལ་སུ་ཟེར་བ་དེ་རེད་ཤག་དེ་འོག་དེ་ན་you, I, ཡང་I, I། བྱེད་པ་པོ་དེ་འདྲ་ཧ་ཅིག་དེ་གི་རྗེས་ལ་ག་རེ་ཤག་བྱ་ཚིག་རྐྱང་རྐྱང་འདུག་བ། ད་ངས་འདི་གཙང་མ་ཅིག་བཟོ་ནས་ཡང་བསྐྱར་ཅིག་བྱས་པ་ཡིན་ན། དང་པོ་བྱེད་པ་པོ་རྐྱང་རྐྱང་ཡོང་དགོས་རེད། སུ། I, you, I, I། དེ་གི་རྗེས་ལ་བྱ་ཚིག ask, told, advice, expect, persuaded, teaching ཟེར་བ་དེ་རེད། དེ་གི་རྗེས་ལ་བྱ་བའི་ཡུལ་དེ་སམ་བ་ཌི་མི་གང་རུང་ཅིག་དགོས་འདུག a friend གྲོགས་པོ་ཅིག་ཁྱོད། ང་། ཁོ་ཚོ། གེ་རི་ནི་ང་རང་གི་ཅོ་ཅོ། my brother། ད་དེ་གི་རྗེས་ལ་to ཟེར་བ་དེ་ཡོང་གི་རེད་ལ་སོང་། to ཟེར་བ་དེ་འདི་ལ་ཆ་ཚང་ལ་སླེབས་སོང་ང་ཚོ། To be, to lend, to do, to be, to come, to swim. བྱས་ཙང་སྒྲོམ་གཞི་འདྲ་བོ་དེ་ཡིན་གཅིག་མིན་གཉིས་དེ་ཉར་དགོས་པ་ཞེ་སྡང་ཅིག་འདུག་དེ། དེ་བྱས་དེ་ནས་ང་ཚོ་འདི་གི་ཚན་པ་འོག་C དེ་ལ་ཅིག་ཕྱིན་པ་ཡིན་ན། དེ་བྱས། C འདི་གི་ནང་ལ་ག་རེ་བྱ། I told you to, I told you not to. ད་ལྟ་ངས་གོང་ལ་བལྟས་ཚེ་འགྲེལ་བཤད་རྒྱག་སྟབས་བདེ་བོ་ཡོད་རེད་ལབ་སོང་། འདི་འདྲ་ཅིག་བྱེད་ཤོག་འདི་འདྲ་ཅིག་མ་བྱེད་ལབ་པ་ཡིན་ཟེར་བ་དེ་སྟབས་བདེ་བོ་ཡོད་རེད། ད་སྒྲོམ་གཞི་འགྲོ་སྟངས་ཅིག་འདུག want ཟེར་བ་སྒྲོམ་གཞི་འགྲོ་སྟངས་གཅིག་པ་ཆགས་ཡོད་རེད་ཁོ་གཉིས། དང་པོ་ང་ཚོ་འདི་གི་པར་རིས་ལ་བལྟས་པ་ན། Wait for me. ད་བུ་མོ་འདི་གི་སྐད་ཆ་རེད་དོ། ང་སྒུག་བསྡད་ཡ་ཟེར་དེ་རེད། གཉིས་པ་དེ་ལ་ག་རེ་བྱ། Don't wait for me. ཕོ་གསར་དེ་གི་སྐད་ཆ་བཤད་སོང་། ང་ལ་སྒུག་མི་དགོས་ཟེར་དེ་རེད་དོ། དེ་རེད། བུ་མོ་དེ་གི་མིང་ལ་ག་རེ་འདུག་ཇེན་ཟེར་བ་དེ་རེད། ཕོ་དེ། ཨ་ནི། ཕོ་གསར་དེ་ང་ཟེར་དེ་ང་རང་ཁོ་རང་རང་རེད་དོ། དེ་རེད། འདི་གི་ནང་ལ་ཨ་ནི་ཕོ་གསར་དེ་ཕོལ་བྱས་བུ་མོ་དེ་སུ་ཟེར་བ་དེ་རེད། ད་ཁོ་ཚོ་གི། གོང་ལ་བཤད་བཞག་པའི་སྐད་ཆ་དེ་དང་འབྲེལ་ནས་བརྒྱུད་པ་ག་འདྲས་བཟོ་དགོས་འདུག་ལྟ་ཡ་དེ་རེད། Jane told me to wait for her. བྱས་ཙང་ཇེན་གྱིས་སྒུག་རོགས་ལབ་སོང་དེ་ལ། Wait for me ཟེར་དེ་ཇེན་གྱི་སྐད་ཆ་རེད་བ། མོ་གིས་ཁོ་ལ་བཤད་བཞག་པའི་སྐད་ཆ་རེད་བ་དེ། བྱས་ཙང་ཁོ་གིས་ད་ག་རེ་ལབ་འདུག Jane wants me to wait for her. Jane told me to wait for her. མོ་གིས་ང་མོ་རང་ལ་སྒུག་རོགས་བྱེད་ལབ་སོང་ཟེར་བ་དེ་རེད། ད་བརྒྱུད་པ་གཉིས་པ་དེའི་ནང་ལ་ག་རེ་རེད། ཕོལ་ཟེར་བའི་ཕོ་གསར་འདི་གིས་ཨ་ནི་སུ་ལ་ག་རེ་ལབ་སོང་། Don't wait for me. ང་སྒུག་མི་དགོས་ཟེར་དེ་རེད་བ། ད་མོ་གིས་སྐད་ཆ་ག་རེ་བཤད་འདུག་འོ་ལ། Paul told Sue not to wait for him. ཕོལ་གྱིས་ཨ་ནི་སུ་ལ་ག་རེ་བཤད་ཤག་མོ་རང་ཁོ་སྒུག་མི་དགོས་ལབ་ནས་བཤད་སོང་། Paul told Sue not wait for him. ཕོལ་གྱིས་ཨ་ནི་སུ་ལ་ཁོ་སྒུག་མི་དགོས་ལབ་ནས་བཤད་སོང་ཟེར་ཏེ་ཁོང་གི་སྐད་ཆ་དེ་ཏག་ཏག་འགྲོ་གི་ད་དེར། དེ་ཅི་ད་དེ་སྟབས་བདེ་བོ་རེད་འདུག་ཨ། དེ་ཅི་དེ་ནས་འདིའི་འོག་གི་ཚན་པ་འདི་ནང་ལ། Make ཟེར་བ་དང་གཅིག Let ཟེར་བ་དེ་གཉིས་བྲིས་ཡ་རེད། Make ཟེར་བ་དེ་ང་ཚོ་གཅིག་བྱ་བ་གཅིག་བཟོ་བ། ལས་ཀ་གཅིག་བྱེད་པ་ཡིན་ན་འདྲ་ག་རེ་ཡིན་ན་གཅིག་བཟོ་ཡ་རྒྱུ་ར། Make something up. Make a TV. I made something. ག་རེ་ཡིན་ན་གཅིག་བཟོ་བ། བསྐྲུན་པ་དེ་འདྲ་ལ་གོ། Let ཟེར་བ་དེ་ག་རེ་རེད། བྱེད་བཅུག་པ་འཇུག་པ་ཟེར་རྒྱུ་ར་དེ་ལ་གོ། ད་ཡིན་ན་དེ་ལ་ག་རེ་འདྲ་གི་མ་རེད་ཟེར་བ་ན་གོང་གི་འགྲོ་སྟངས་དེ་ལ། To ཟེར་བའི་ནི་ཕྲད་དེ་ཡོང་གི་མ་རེད། ད་ང་ཚོ་འདི་ལ་བལྟས་པ་ཡིན་ན། After make and let. Let ཟེར་བ་དང་གཅིག Make ཟེར་བ་དེ་གི་བྱ་ཚིག་འདི་གཉིས་ཀྱི་རྗེས་ལ་ཟེར་བ་དེ་རེད། After make and let. We do not use to. ང་ཚོ་གི་to ཟེར་བའི་ཕྲད་དེ་བེད་སྤྱོད་བཏང་གི་མ་རེད་ད་ཟེར། ད་དབྱིན་ཇི་ཁོ་རང་ཚོ་སྐད་ཆ་བཤད་སྟངས་ནང་ལ་ག་རེ་བཞག་བྱ་ཚིག Tell ཟེར་བ་དང་གཅིག Want ཟེར་བ་ཡོད་པ་ཡིན་ན་དེ་གི་རྗེས་ལ་to ཟེར་བ་དེ་བེད་སྤྱོད་བཏང་འདུག་ང་ཚོ་གོང་ལ་སྦྱངས་སོང་བ། ད་ཡིན་ན་ཡང་བྱ་ཚིག་ཁ་ཤས་དཔེར་ན་make དང་let ལྟ་བུ་གི་བྱ་ཚིག་འདི་ལྟ་བུ་གི་རྗེས་ལ་ཡང་to ཟེར་བའི་ཕྲད་བེད་སྤྱོད་གཏོང་གི་མ་རེད་ཟེར་བ་དེ་རེད། ད་དབྱིན་ཇི་ཁོ་རང་ཚོ་འགྲོ་སྟངས་དམིགས་བསལ་བ་དེ་འདྲ་རེད། སེམས་ལ་ཉར་ཡ་རེད་མ་གཏོགས་ཅིག་གནས་ལུགས་རྒྱུ་མཚན་དམིགས་བསལ་གྱི་དྲངས་འགྲོ་ས་ཞིག་ཡོད་མ་རེད། ད་ང་ཚོ་འདིར་དཔེ་མཚོན་བལྟས་པ་ཡིན་ན། He is very funny. ཁོ་དཔེ་ཆོབ་ཚ་བོ་ཡོད་རེད། He is very funny. He makes me laugh. ཁོས་ང་དཔེ་གད་མོ་ཤོར་བཅུག་གི་འདུག་ཟེར། He makes me laugh. ད་དེ་ལ་to ཟེར་བའི་བྱ་ཚིག་དེ་བཀོལ་ཡ་ཡོད་མ་རེད། He makes me to laugh ལབ་པ་ཡིན་ན་ནོར་བ་རེད། དེ་ལ་དེ་བཞིན་དུ་ག་རེ་བྱ། Not makes me to laugh. འདི་ནི་བཤད་ཡ་ཡོད་མ་རེད་ཟེར་བ་དེ་རེད། He makes me laugh. ཏག་ཏག་ཡོད། སྟབས་བདེ་བོ་འདུག་དེ་རེད། At school, our teacher made us work very hard. སློབ་གྲྭ་ལ་ཟེར་བ་རེད། At school. སློབ་གྲྭ་ལ་ང་ཚོ་དགེ་རྒན་གྱིས་ནི་ང་ཚོ་དཔེ་work very hard ཟེར། ད་ལྟ་དེ་ལ་ལས་ཀ་ཇི་ལྟར་ང་ཚོ་work ཟེར་བ་དེ་ལས་ཀ་བྱེད་པ་ལ་གོ། དེ་རིང་དེ་ལ་work ཟེར་བ་དེ་ཕལ་ཆེར་སློབ་གྲྭ་པུ་ཡིན་པ་ཡིན་ན། ལག་ཤེས་རོགས་ཀྱི་སློབ་གྲྭ་དེ་འདྲ་བོ་མིན་པ་ཡིན་ན་སློབ་སྦྱོང་དཔེ་ཧུར་ཐག་འགྲོ་བ་ད་བྱེད་ཅིག་སོང་ཟེར་འདྲ་བ། ད་གལ་སྲིད་ལག་ཤེས་ཀྱི་སློབ་གྲྭ་སོགས་འདྲ་བོ་ཡིན་ན་ཞོལ་སྦྱང་ཅིག་སོང་ཟེར་རྒྱུ་དེ་འདྲ་ལ་གོ་བ་རེད། I didn't have my phone with me, so Sue let me use hers. ང་ང་རང་གི་ཁ་པར་དེ་འཁྱེར་མི་འདུག་ཟེར་བ་རེད། I didn't have my phone with me. ང་རང་གི་ཁ་པར་ང་མཉམ་དུ་མི་འདུག་ཟེར་བ་ཅིག་རེད། དེ་ལ་གང་ལྟར་ཀྱང་ངས་ང་རང་གི་ཁ་པར་འཁྱེར་མི་འདུག་ཟེར་བ། So Sue let me use hers. བྱས་ཙང་སུའུ་གིས་མོ་རང་གི་ཁ་པར་དེ་བེད་སྤྱོད་བཏང་བཅུག་སོང་ཟེར་བ། Let ཟེར་བ་དེ་བེད་སྤྱོད་བཏང་བཅུག་པ་ལ་གོ། Use ཟེར་བ་དེ་བེད་སྤྱོད་བཏང་བ་ལ་གོ་བ་རེད། We can say let. Let ཟེར་བ་དེ་ང་ཚོ་འདི་ནས་ལབ་ན་འགྲིག་གི་རེད་ཟེར། ད་ལྟ་དེ་ལ་let ཟེར་དུས་ཙམ་པ་སྐུང་རྟགས་དེ་དེ་ལ་སྐུང་བྱ་བ་དེ་ག་རེ། Us ཟེར་བ་དེ་སྐུང་བྱ་བ་རེད། When you want somebody to do things with you. ཁྱོད་རང་མཉམ་དུ་མི་གཞན་པ་ཅིག་ལས་ཀ་འདྲ་འདྲ་མི་འདྲ་བྱེད་དགོས་ཀྱི་ཡོད་ན་ག་ནས་let ཟེར་བ་དེ་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་བ་ཅིག་དཔེར་ན། Come on, let's dance. ཤོག་ད་ཞབས་བྲོ་འཁྲབ་དགོས་ཟེར་བ་དེ། Let's dance. ད་ཞབས་བྲོ་འཁྲབ་ལབ་དུས་ཙམ་པ་ལ་མཉམ་དུ་འཁྲབ་དགོས་ཟེར་རྒྱུ་དེ་རེད། Do you want to go out tonight? དོ་དགོང་ཕྱི་ལོགས་ལ་འགྲོ་སྙིང་བྲོ་གི་འདུག་པས། འགྲོ་ཡ་ཡིན་པས་ཟེར་བ་དེ། Do you want to go out tonight? No, I am tired. མིན་ང་དཀའ་ལས་ཁག་ཤག་ཟེར་བ་དེ། Let's stay at home. ནང་ལ་བསྡད་དགོས་ཟེར་བ་དེ། ད་ང་གཉིས་ཕྱི་ལོགས་མི་འགྲོ། མཉམ་དུ་ནང་ལ་བསྡད་དགོས་ཟེར་དེ། ད་དེ་འོ་ད་let ཟེར་བ་དེ། བྱས་ཙང་ད་དེ་རིང་གི་འགྲོ་སྟངས་དེའི་ནང་ལ་ང་ཚོ་སློབ་ཚན་དེའི་ནང་ལ་ག་རེ་སྦྱངས་སོང་། Want དང་གཅིག་told ཟེར་བ་དེ་གི་འགྲོ་སྟངས་དེ་སྦྱངས་སོང་། དེའི་གི་བྱ་ཚིག་དེ་གཉིས་ཀྱི་རྗེས་ལ་ནི་to ཟེར་བའི་གི་ཕྲད་དེ་བེད་སྤྱོད་བཏང་དགོས། ད་འདི་ལ་སོགས་པའི་གི་བྱ་ཚིག་གཞན་པ་མང་པོ་ཡོད། ད་རིག་པ་འདྲེས་ནས་སྦྱང་ཡ་རེད་བ། ད་དེ་འགྲོ་སྟངས་འདྲ་བོ་ཅིག་ལབ་བཞག་ཡོད་རེད། ད་ཡིན་ན་ཡང་བྱ་ཚིག་ཆ་ཚང་ཡང་ དེ་གི་རྗེས་ལ་to ཟེར་དེ་དགོས་ཀྱི་མི་འདུག་དཔེར་ན་make དང་let ཟེར་བ་གི་སྐབས་སུ་ཡང་to ཟེར་བ་གི་དེ་དགོས་ཀྱི་མི་འདུག་དེ་སྦྱངས་སོང་བ་དེ་རེད། དེ་ནས་ཡང་མི་གཅིག་དང་མཉམ་དུ་ལས་ཀ་ཅིག་བྱེད་དགོས་ན་ཡང་let's ཟེར་བ་གི་བྱ་ཚིག་དེ་བེད་སྤྱོད་བཏང་ནས། Let's dance, let's stay at home, let's go out, let's watch a TV ག་འདྲའི་འདྲ་བོ་ལབ་ན་ཡང་ཅིག་བེད་སྤྱོད་དེ་བཏང་ནས་ཡང་མཉམ་དུ་ལས་ཀ་བྱེད་དགོས་ཟེར་རྒྱུ་ར། ག་འདྲ་ཡིན་ན་མཉམ་ལས་བྱེད་དགོས། མཉམ་ཞུགས་བྱེད་དགོས་ཟེར། དེའི་གི་བཟོ་འདྲ་ད་ཅིག་ང་ཚོ་འགྲོ་སྟངས་འདྲ་བོ་མི་འདྲ་བ་གཉིས་གསུམ་འདྲ་བོ་ཅིག་སྦྱངས་སོང་། བྱས་ཙང་ད་དེ་རིང་གི་སློབ་ཚན་འདི་ཁྲིད་མཚམས་འདི་ནས་བཞག་གི་ཡིན། ང་ཚོ་རྗེས་མའི་གི་སློབ་ཚན་གྱི་ནང་ལ་ཡང་འགྲོ་སྟངས་འདྲ་བོ་ཏོག་ཙམ་མི་འདྲ་བ་དེ་འདྲ་ཡོང་གི་རེད། ང་ཚོ་རྗེས་མའི་གི་སློབ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།